དབུ་ཁྲིད་ཟེར་དེ་ག་འདྲ་ཅིག་རེད་པས། ག་འདྲ་ཅིག་ལ་དབུ་ཁྲིད་ཟེར་དེ་ང་རང་ཚོ་གི་ངོས་འཛིན་དེ་ག་འདྲ་ཅིག་ལ་བྱེད་དགོས་ཀྱི་རེད་པས། ད་དང་པོ་ཨ་ལ་འོས་མི་དེ་གཡུག་བཞག་རེད་པ། གང་ཟག་མ་བསྟན་པ་བྱས། ཁྱད་ཆོས་དེ་ག་འདྲ་ག་འདྲ་ཞིག་ཚང་དགོས་ཀྱི་ཡོད་རེད་ཟེར་གཅིག་བྱས། དེ་རྗེས་ནས་ད་དབུ་ཁྲིད་དེ་འདྲས་ཅིག་གིས་ཨ་ནི་གཅིག་སྒྲིལ་དེ་འདྲས་ཅིག་བཟོ་ཐུབ་ཀྱི་རེད་བྱས་བྱས་རིམ་པ་གཉིས་ཀྱི་ཐོག་ནས་མར་ཞུ་ཡས་འབད་བརྩོན་བྱེད་ཀྱི་ཡིན། ད་དང་པོ་དེ་ལ་ཡ་ད་དབུ་ཁྲིད་ཟེར་དེ་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད། དབུ་ཁྲིད་ཟེར་དེ་ལ་ཆ་རྐྱེན་འདྲ་བོ་ཅིག་ག་རེ་ཚང་དགོས་ཀྱི་ཡོད་རེད་ཟེར་དེ་སྒང་ལ་རིམ་པ་དང་མ་སོང་ན་ལྔ་འདྲ་བོ་ཞིག་འདུག་རྩ་བའི་ད་དེ་ཡིན་དུས་ཙ་ནས་དབུ་ཁྲིད་ཟེར་དེ་དང་པོ་དེ་ག་རེ་རེད་ཟེར་དུས་ང་རང་ཚོ་Positional Leadership ཟེར་དེ་རེད། ད་དེའི་སྒང་ལ་ག་རེ་ཟེར་གྱི་ཡོད་རེད་ཟེར་ན་གོ་གནས་མིང་ཙམ་གྱི་གོ་གནས་ཡོད་མཁན་གྱི་དབུ་ཁྲིད་ཅིག་ཟེར་དང་པོ་དེ་རེད། ད་དེ་གི་ཁྱད་ཡོན་དེ་ག་རེ་རེད་ཟེར་ན་དབུ་ཁྲིད་དེ་ལ་ཡ་གོ་གནས་ཡོད་རེད། དབུ་ཁྲིད་དེ་ལ་ཡ་གོ་གནས་ཡོད་རེད། དབང་ཆ་ཡོད་རེད། དེ་གི་དབང་གིས་གཤམ་འོག་གི་སོ་སོ་གི་དབང་ཆའི་ཁྱབ་ཁོངས་ལ་ཡོད་པའི་མི་དེ་ལ་ཡ་བཀའ་བཏང་ཐུབ་ཀྱི་རེད། སྣེ་ཁྲིད་ཐུབ་ཀྱི་རེད། ག་རེ་ཡིན་ཟེར་ན་ཁོ་དབང་ཆ་ཡོད་ཙང་མ་ཉན་རང་ཉན་ཆགས་བསྡད་ཀྱི་ཡོད་རེད་པ། དེ་དབུ་ཁྲིད་ཀྱི་རིམ་པ་དང་པོ་དེ་རེད། ད་དབུ་ཁྲིད་ཀྱི་རིམ་པ་གཉིས་པ་དེ་ག་རེ་རེད་ཟེར་དུས། ཆོག་མཆན་དང་མ་སོང་ན་སྤྲད་པ། མི་མང་གི་ཆོག་མཆན་དང་མ་སོང་ན་སྤྲད་བྱས་ག་རེ་ཟེར་གྱི་ཡོད་རེད་ཟེར་ན། ད་ཁྱེད་རང་གི་རྗེས་ལ་ང་ཚོ་འཇུག་གི་ཡིན། ཁྱེད་རང་གི་རྗེས་ལ་ཡོང་གི་ཡིན། དེ་གནས་ཚུལ་དེ་གི་ཆ་ནས་དབུ་ཁྲིད་ཀྱི་ནུས་པ་དེ་ག་རེ་གསུང་གི་ཡོད་རེད་ཟེར་ན། སོ་སོ་གི་དབང་ཆའི་ཁྱབ་ཁོངས་ལས་ཏིག་ཙམ་ཕར་བསྡད་བྱས་བྱུང་བསྡད་པ་ཅིག་རེད། དེ་བྱུང་ས་གི་གཞི་དེ་ག་རེ་བྱུང་བ་རེད་ཟེར་ན། དབུ་ཁྲིད་རིམ་པ་དང་པོ་གོ་གནས་ཡོད་པའི་དབུ་ཁྲིད་ཀྱི་གནས་བབ་དེ་གི་སྒང་ནས་འབྲེལ་བ་བཟོས་བྱས་མི་མང་ལ་མར་མདོར་ན་influence་དེ་རེད། ཤུགས་རྐྱེན་བསྐྲུན་གྱིན་བསྐྲུན་གྱིན་བྱས་བྱས་ཡར་གོམ་པ་གཉིས་པ་ལ་སླེབས། ད་དེ་ཡིན་དུས་མི་མང་གི་བསམ་བློའི་ནང་ལོགས་ལ་གང་ལྟར་ཁྱེད་རང་གི་ཤུགས་རྐྱེན་ཅིག་བསྐྲུན་ཐུབ་པའི་གནས་སྟངས་རེད། དེ་ཡིན་དུས་དབུ་ཁྲིད་རིམ་པ་གསུམ་པའི་སྒང་ལ་སླེབས་དགོས་དུས་མཇུག་འབྲས་ཟེར་དེ་རེད། ད་མི་མང་ལ་ཤུགས་རྐྱེན་ཐེབས་པ་ཙམ་འགྲིག་གི་ཡོད་མ་རེད། གཤམ་འོག་ལས་བྱེད་ལ་ཤུགས་རྐྱེན་ཐེབས་པ་ཙམ་འགྲིག་གི་ཡོད་མ་རེད། དེ་མི་མང་ལ་ཀུན་སློང་སེམས་ཤུགས་སྤར་བའི་ཐོག་ནས་ལས་ཀ་ག་འདྲ་ཅིག་བྱས་པ་ཡིན་ན་ལས་མཇུག་འབྲས་སྟོན་དགོས་ཀྱི་ཅིག་དགོས་ཀྱི་ཡོད་རེད། བྱས་ཙང་དབུ་ཁྲིད་རིམ་པ་གསུམ་པ་འདི་ཧ་ཅང་གི་དགོས་མཁོ་ཆེ་བའི་དབུ་ཁྲིད་ཅིག་རེད། ད་བཞི་པ་འདི་ག་རེ་ཆགས་བསྡད་ཀྱི་ཡོད་རེད་ཟེར་དུས། ཨ་ནི་དབུ་ཁྲིད་ཟེར་འདི་ད་གོ་གནས་ཡང་ཡོད་པ་བྱས། དེ་ནི་མི་མང་ལ་ཤུགས་རྐྱེན་ཡང་བསྐྲུན་ཐུབ་པ། ཐུན་མོང་གི་ལས་ཀ་ཡང་བྱེད་ཐུབ་པ་ཙམ་མ་ཟད། མི་མང་གི་མི་སྣ་གསོ་སྐྱོང་བྱེད་འདི་རེད་ཟེར་གོ། ད་འདི་བཞི། ལྔ་པ་འདི་ཐོག་རེད་ཤག་ད་འདི་ང་ཚོ་དེ་ཙམ་འབྲེལ་བ་མེད་པ་བྱས། ད་འདི་བཞི་ལ་བཞག་བྱས་ང་རང་ཚོ་གི་ད་སྐུ་ངོ་འབྲོང་ཆུང་དངོས་གྲུབ་ལ་གཞི་ལ་བཞག་རེད་བ། དབུ་ཁྲིད་ཀྱི་ཚད་ཐིག་དེ་དཀྱིལ་འཁོར་ནས་སྐུ་ངོ་འབྲོང་ཆུང་དངོས་གྲུབ་ལ་ཚད་དེ་ག་པར་སླེབས་ཀྱི་འདུག་ཟེར་ཅིག་བལྟས་ཡིན་ན། ད་སྐུ་ཚེའི་ལོ་རྒྱུས་ནང་ལས་སྐུ་ངོ་འབྲོང་ཆུང་དངོས་གྲུབ་ལ་གཟིགས་པ་ཡིན་ན། དང་པོ་ཐིགས་པ་རིམ་འཛེགས་ཟེར་བྱས་ཙང་གི་གནད་འགག་འདི་མཐོང་གི་འདུག་ཐིགས་པ་རིམ་འཛེགས་གནང་བའི་བརྒྱུད་རིམ་ནང་ལོགས་ནས་རིམ་པས་རིམ་པས་དབུ་ཁྲིད་ཡང་གནང་བ་རེད། དེ་འདྲ་བྱས་རྗེས་ཤུགས་རྐྱེན་དེ་བཙན་བྱོལ་སྤྱི་ཚོགས་ཙམ་མ་རེད། བོད་ནང་ལ་ཁྱབ་ཡོད་རེད། དེ་རེད། དེ་ཙམ་མ་ཟད་དེ་གི་དབང་གིས་ཨ་ནི་ག་རེ་ཟེར་དགོས་རེད། མི་སྣ་གསོ་སྐྱོང་གནང་ཡས་རེད་པ། མི་སྣ་གསོ་སྐྱོང་གནང་བྱས་ད་ལྟ་ཡང་ད་ག་རེ་ཟེར་དགོས་རེད། བཀའ་བློན་ནས་བྱས་པ་རྣམ་པ་ཚོ་ག་འདྲ་སྐུ་ངོ་གི་དབུ་ཁྲིད་ཀྱི་འོག་ལ་ད་ལོང་དང་མ་སོང་ན་བྱུང་བ་དེ་འདྲ་ཆགས་བསྡད་ཡོད་རེད། འོ་ད་དེ་དབུ་ཁྲིད་ཟེར་གྱི་གནས་སྟངས་གོ་དོན་དང་མ་སོང་ན་དེ་འདྲ་ཅིག་རེད་ཤག་ད་འོ་ན་འདི་གི་ཐོག་ལ་རྒྱལ་བ་རིན་པོ་ཆེ་གིས་འདི་འདྲ་ཅིག་གསུངས་ཤག་འདི་ཡང་གནད་འགག་ཅིག་རེད་ཤག་ག་རེ་རེད་ཟེར་ན། སྒྲིག་འཛུགས་འདི་ང་ཚོའི་བསམ་བློའི་ལམ་སྟོན་བྱེད་མཁན་གྱི་འགོ་ཁྲིད་ཡིན་ལ། མཐུན་སྒྲིལ་གོང་བུ་གཅིག་གྱུར་ཡོང་བའི་བློ་གཏད་བཅོལ་ས་ཞིག་ཀྱང་ཡིན་ཟེར་འདི་རེད་ད། མཐུན་སྒྲིལ་གོང་བུ་གཅིག་གྱུར་ཟེར། ད་དེ་ཡིན་དུས་ང་ཚོ་ད་ལྟ་དབུ་ཁྲིད་ཟེར་འདི་ཞུས་པའི་རིམ་པ་གསུམ་པ་འདི་སྒང་ནས་བལྟས་ཡོང་དུས། ང་རང་ཚོ་གི་དབུ་ཁྲིད་འདི་ག་རེ་དགོས་པ་རེད་ཟེར་ན། དབང་ཆ་གི་མིང་ཡོད་པ་ཙམ་གྱིས་འགྲིག་གི་ཡོད་མ་རེད། དེ་ག་རེ་ཟེར་ན། དེ་གཅིག་པོ་ཡིན་པ་ཡིན་ན་བཙན་བྱོལ་སྒྲིག་འཛུགས་ཀྱི་ཁྱབ་ཁོངས་ལ་ཡོད་པའི་གཞིས་ཆགས་46་དེ་དང་། སློབ་གྲྭ་བདུན་ཅུ་དོན་གྲངས་ག་ཚོད་ཡོད་པ། 74་ཡོད་ཅིག་འདུག་བ། འདི་དང་ལས་བྱེད་500་ཙམ་ཅིག་དེ་ཁྱབ་ཁོངས་ལ་ཡོང་གི་ཡོད་མ་རེད། ད་འོ་ན་ང་རང་ཚོ་བོད་པའི་གནས་སྟངས་དེ་ག་འདྲ་ཆགས་བསྡད་ཡོད་རེད་ཟེར་ན། རིམ་པ་དང་མ་སོང་ན་བལྟས་ཡོད་ན་ཀ་བ་དང་མ་སོང་ན་གསུམ་གྱི་ནང་ལ་སླེབས་ཤག་ཟེར་བ། ད་ངའི་བསམ་པ་ཡིན་ན། གཅིག་དེ་ག་རེ་རེད། བོད་ནང་ལ་ཤུགས་རྐྱེན་ཅིག་སླེབས་ཐུབ་ཀྱི་དགོས་ཀྱི་ཡོད་རེད། ག་རེ་ཟེར་ན། མི་མང་གིས་ད་ཁྱེད་རང་དབུ་ཁྲིད་ཡང་དག་རེད་ཤག་ང་ཚོ་ཁྱེད་རང་གི་དབུ་ཁྲིད་ཁ་ལ་ཉན་གྱི་ཡིན། བྱས་ཙང་བསམ་བློའི་ལམ་སྟོན་ཟེར། རྒྱལ་བ་རིན་པོ་ཆེ་གིས་དེ་གསུང་ཡས་དེ་བསམ་བློའི་ལམ་སྟོན་ཟེར་གཅིག་དེ་རེད། གཉིས་པ་དེ་ག་རེ་རེད་ཟེར་ན། ང་ཚོ་ནུབ་ཕྱོགས་སྤྱི་ཚོགས་ལ་ཡོད་མཁན་དེ་རེད། དེའི་བོད་པ་དེ་ཚོ་ཡང་ང་ཚོ་དབུ་ཁྲིད་འདི་གི་ཕྱག་ལས་ཡག་པོ་ཞེ་པོ་ཞིག་གནང་གི་འདུག་དབུ་ཁྲིད་འདི་ཚད་དང་ལྡན་པ་རེད། བྱས་ཙང་ང་ཚོ་གི་སེམས་གཏིང་ནས་གུས་བཀུར་ཞུ་གི་ཡོད་རེད་བ། དེ་རེད། དེ་མ་གཏོགས་དབུ་ཁྲིད་རིམ་པ་དང་པོ་གི་བཀའ་རྒྱ་གི་ནང་ལ་ཚུད་ཀྱི་ཡོད་མ་རེད། བོད་ཀྱི་གནས་སྟངས་དེ་ཚུད་ཀྱི་ཡོད་མ་རེད། ནུབ་ཕྱོགས་སྤྱི་ཚོགས་ཀྱི་ནང་ལ་ཁྱེད་རང་གིས་ག་རེ་བྱས་ན་ང་ཚོ་ཉན་གྱི་མེད་ཟེར་ན་ཤོག་ཤོག་བྱས་མེད་བསྡད་པ་རེད། བྱས་ཙང་ཀ་འོ་འདི་ཚང་དགོས་ཡས་ཀྱི་གནས་སྟངས་གཅིག་འདུག་ཟེར། ད་དབུ་ཁྲིད་ཀྱི་གོ་དོན་དང་མ་སོང་ན་གཅིག་དང་། ང་ཚོ་བོད་པའི་གནས་སྟངས་གཅིག་དེ་སྐུ་ངོ་འབྲོང་ཆུང་དངོས་གྲུབ་ལ་ཁྱད་ཡོན་གཅིག་བྱས་བྱས་རིམ་པ་དང་པོ་འདི་བྱས། ད་རིམ་པ་གཉིས་པ་དེ་ག་རེ་ཆགས་དེ་གོ། ད་གཅིག་སྒྲིལ་ཟེར་དེ་རེད། གཅིག་སྒྲིལ་ཟེར་དེ་ད་གསུངས་པ་ནང་བཞིན་རེད། གཅིག་སྒྲིལ་ནི་སྟོབས་ཤུགས་ཡིན་གསུངས་པས། ད་དམིགས་བསལ་གྱི་སྐུ་ངོ་ལགས་ཁ་སང་བཅར་འདྲི་ནང་ལ་གསུངས་པ་ནང་བཞིན་གྱི་འཐབ་རྩོད་ཀྱི་མི་རིགས་ཟེར་ཁ་བཏུས་ནས་གསུངས་དེ་དེ་རེད། དེ་ཚིག་གི་གོ་དོན་གཅིག་བྱས། ད་དེའི་ནང་ལ་གཅིག་སྒྲིལ་ཟེར་དེ་ལ་ཡིན་པ་ཡིན་ན་ལས། རྩ་བའི་ང་རང་ཚོ་གི་མི་གི་ལྟ་སྟངས་དེ་ལ་ཡང་ད་ལྟ་དེ་རྩོད་རྙོག་འདུམ་འགྲིག་ཟེར་གྱི་འདུག་བ། Conflict Resolution ཟེར་གྱི་ནང་ལོགས་ཁོ་ཚོའི་ལྟ་སྟངས་དེ་རིག་པ་འདྲ་བོ་མ་སོང་ན་ལྔ་ཅིག་བཤད་ཀྱི་འདུག་དེའི་ནང་གཅིག་དེ་ག་རེ་ལྟ་དགོས་ཀྱི་ཡོད་རེད་ཟེར་དུས་ཙ་ནས། ལངས་ཕྱོགས་མ་འདྲ་ཡ་ན་ཡང་། ལངས་ཕྱོགས་མ་འདྲ་ཡ་ན་ཡང་། རྩ་བའི་ག་རེ་ལྟ་དགོས་ཀྱི་ཡོད་རེད་ཟེར་ན། ཁོ་རང་ཚོ་གི་ག་ཟེར་བ་རེད། རིན་ཐང་གི་ལྟ་བ་གཅིག་པ་ཡིན་པ་ཞིག་ལ་ལྟ་དགོས་ཀྱི་ཡོད་རེད། བྱས་ཙང་འདིའི་ཐོག་ནས་བལྟས་ཡོང་དུས་ཙ་ནས་ག་རེ་བསྟན་གྱི་ཡོད་རེད་ཟེར་ན། སྐུ་ངོ་འབྲོང་ཆུང་དངོས་གྲུབ་ལགས་ཀྱིས་རིན་ཐང་གི་ལྟ་བ་དེ་ག་རེ་ལྟ་གི་ཡོད་རེད་ཟེར་ན། འོ་དེ་གཅིག་དེ་མ་ལུང་འདྲེན་ཞུས་ཆོག་པ་ཞིག་དེ་ག་རེ་ཟེར་ན། གཞི་རྩའི་ཆ་ནས་བོད་མི་ཚང་མའི་སེམས་ནང་ལ་དབུ་ཁྲིད་དེ་རྒྱལ་བ་རིན་པོ་ཆེ་དང་སྒྲིག་འཛུགས་དེ་ལ་ཞེན་ཁོག་གཅེས་སྤྲས་བྱེད་ས་ཡིན་པའི་ངོས་འཛིན་གཅིག་གྱུར་རེད་ཟེར་དེ་རེད། ད་འདི་རིན་ཐང་གི་ལྟ་བ་ཟེར་ན་འདྲ། གཞི་རྩའི་བོད་པ་གི་བསམ་བློའི་ལྟ་བ། འོ་འདི་སྐུ་ངོ་གི་ང་ཚོ་གི་སྤྱི་ཚོགས་ག་འདྲ་ཅིག་ལ་ཡིན་ན་རྙོག་དྲ་ཡོད་ན་ག་དུས་ཡིན་ན་རིན་ཐང་གི་ལྟ་བ་དེ་ལྟ་དགོས་རེད། ལངས་ཕྱོགས་ཀྱི་ལྟ་བ་དེ་ཅིག་བཞག་དགོས་རེད། བྱས་ཙང་ང་རང་ཚོ་ཚང་མ་གཅིག་སྒྲིལ་དགོས་ཀྱི་འདུག་གཅིག་སྒྲིལ་ཡོང་ཡས་ཀྱི་གཞི་འདུག་ཟེར་ཡས་ཀྱི་གཞི་འདི་སྐུ་ངོ་གིས་ག་ནས་བཞག་གི་ཡོད་རེད་ཟེར་ན། བོད་པ་ཚང་མ་གི་རྩ་བའི་བློ་གཏད་བཅོལ་ས་དེ་རྒྱལ་བ་རིན་པོ་ཆེ་དང་བོད་མིའི་སྒྲིག་འཛུགས་རེད། དེ་གཞི་ལ་བཞག་བྱས་རྨང་གཞི་དེ་ཡོད་པའི་ཐོག་ནས་ཨ་ནི་རྩ་ཁ་འཛུགས་ཀྱི་དེ་དེང་སང་གི་དཀའ་རྙོག་འདི་ཚོ་ཐུབ་ཀྱི་རེད། ཐུབ་དགོས་པའི་རྒྱུ་མཚན་དེ་ག་རེ་དགོས་ཡོད་རེད་ཟེར་ན། གོ་ཤེས་ཉན་ཤེས་ཟེར་དེ་རེད། ད་གོ་ཤེས་ཉན་ཤེས་ཟེར་དེ་དེང་སང་གི་ཅིག་རྩོད་རྙོག་འདུམ་འགྲིག་གི་རིག་པའི་གཞུང་ལུགས་ཀྱི་སྒང་དུ་ཁོ་ཚོས་བཤད་ཡོང་དུས་ད་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ཉན་ཤེས་པ་ཅིག་ཉན་ཤེས་པ་མ་ཟད་དང་པོ་དེ་ཀོ་མིའུ་ནི་ཀེ་ཤན་ཟེར་འབྲེལ་ལམ་བྱེད་དགོས་ཀྱི་ཡོད་རེད། འབྲེལ་ལམ་བྱེད་པའི་བརྒྱུད་རིམ་གྱི་ཐོག་ནས་ཉན་དགོས་རེད། ཉན་ཆོས་ཤེས་བྱས་ཨ་ནི་གཅིག་གཅིག་ལ་གོ་ཤེས་ཉན་ཤེས་འདུག་ཤེས་བྱས་ཐུབ་ཀྱི་ཡོང་གི་རེད་བྱས་བྱས། འོ་ད་དེ་ག་རེ་རེད་ཟེར་ན་སྐུ་ངོ་གིས་ག་རེ་ཟེར་དགོས་རེད། གནང་ཐུབ་ཡས་ཀྱི་གནས་སྟངས་གཅིག་རེད། གཉིས་པ་དེ་ག་རེ་ཡོད་རེད་ཟེར་ན། མི་མང་གི་གཞི་རིམ་གྱི་བསམ་ཚུལ་ག་འདྲ་ཅིག་ཡོད་པ་ཡིན་ན་འདི་ཚོ་ཚང་མ་ག་རེ་ཡོད་རེད་ཟེར་ན་ང་ཚོ་གི་ཁོ་འགན་འཁྱེར་དགོས་ཡས་ཅིག་ཉན་དགོས་ཡས་ཅིག་མར་ཉན་གསལ་སྒྲོག་བྱེད་ཡས་ཅིག་འོ་འདི་ཡིན་དུས་འདི་ཨ་ནི་དཀའ་ངལ་སེལ་ཡས་ཀྱི་ང་རང་ཚོ་སྤྱི་ཚོགས་ཀྱི་གཞི་རིམ་གྱི་ལྡེ་མིག་འདྲ་བོ་གནས་སྟངས་ཅིག་འདི་ཆགས་ཀྱི་འདུག་གཅིག་རེད། ད་འདིའི་ནང་ནས་དམིགས་བསལ་གྱི་གཞོན་སྐྱེས་ཚོ་མཁྱེན་དགོས་ཡས་ཅིག་གི་གནད་འགག་ཅིག་འདུག་འོ་འདི་ག་རེ་རེད་ཟེར་ན་སྐུ་ངོ་གི་ཁ་སང་བགྲོ་གླེང་གི་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། གཞོན་སྐྱེས་འདི་ང་ཚོ་གི་སྤྱི་ཚོགས་ཀྱི་ནང་ལོགས་ལ་ཐུན་མོང་མ་ཡིན་པ་གཞོན་སྐྱེས་ལ་ཁྱད་ཆོས་གཅིག་ཡོད་རེད། འདི་རེད། ད་ང་རང་ཚོ་ལོ་ཚད་ཀྱི་ཆ་ནས་ཡིན་པ་ཡིན་ན། གཞོན་སྐྱེས་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས་གཅིག་ག་རེ་འདུག་ཟེར་དུས་ཁྱད་ཆོས་ཆེ་གི་སྒང་ནས་ཤེས་ཡོན་བྱས་རེད་བ། མི་རིགས་ལ་གོ་ལ་རྒྱ་ཤུགས་ཆེན་པོ་བྱས། ཨ་ནི་ཤེས་ཡོན། དེང་རབས་ཆེད་ལས་འཕྲུལ་ཆས་ལག་རྩལ་ཆ་ཚང་འདུག་བྱས་ཙང་འདི་ཡིན་དུས་གཞོན་སྐྱེས་ཀྱི་རྩ་བའི་ཤུགས་རྐྱེན་ཐེབས་ས་དེ་རིམ་པ་གཉིས་ཀྱི་ནང་ལ་ནུས་པ་ཤུགས་ཆེན་པོ་བཏོན་ཐུབ་ཀྱི་འདུག་གཅིག་དེ་ག་རེ་རེད་ཟེར་ན་སྤྱི་ཚོགས་སྒང་ནས་གསུངས་པ་རེད། སྤྱི་ཚོགས་སྒང་ནས་ག་རེ་འདུག་ཟེར་ན་ལས་ཀ་གསར་པ་སྤྲོད་ཐུབ་ཡས་དེ་འདྲ་ཡོང་གི་འདུག་ད་ཆབ་སྲིད་ཀྱི་སྟེང་ནས་ཡིན་ན་ནུས་པ་ཆེན་པོ་ཅིག་ཧ་ཅང་སྤེལ་ཡས་ཀྱི་ནུས་པ་འདུག་དེ་ཡིན་དུས་གཞོན་སྐྱེས་ཀྱི་ནུས་པ་ཨང་དང་པོ་དེ་དང་མཉམ་དུ་ཁྲིད་ཀྱི་ཡིན་ཟེར་གྱི་བཀའ་མོལ་དེ་གསུང་དགོས་དུས་གསུང་གི་ཡོད་དུས་གཞོན་སྐྱེས་ལ་དམིགས་བསལ་གྱི་གཟིགས་ཕྱོགས་ཡག་པོ་ཡོད་བསྡད་པ་ཅིག་དེ་ཡིན་ཙང་གཞོན་སྐྱེས་ཀྱི་ངོས་ནས་ཡིན་པ་ཡིན་ན་ལ་སྐུ་ངོ་གིས་གསུངས་པ་དེ་གཞི་རྩ་ལ་བཞག་རྗེས་འོས་ཤོག་འཕེན་དགོས་ཡས་དེ་ཨང་དང་པོ་རེད་ཅེས་བྱས། འོ་འདི་ཞུ་ཡས་ཡིན། ཐུགས་རྗེ་ཆེ།